ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོ་ཟླ་བ་7པའི་ཚེས་31གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནས་འབྱོར་བའི་གནས་ཚུལ་ཡིན་ན། མདོ་སྨད་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་བཅུག་ཡོད་པའི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་དང་། རྨ་ལྷོ་བོད་རིགས་རང་སྐྱོང་ཁུལ། ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་སོགས་བཙུགས་ནས་ལོ་70འཁོར་བའི་དགའ་སྟོན་འཚོགས་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་མི་མང་ནང་དུ་ངོ་རྒོལ་བྱུང་ཉེན་ཡོད་པར་དོགས་པ་བྱས་ནས། མང་ཚོགས་འདུ་འཛོམས་བྱེད་སར་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མིང་བརྗོད་འདོད་མེད་པའི་མི་ཞིག་གིས་ང་ཚོའི་རླུང་འཕྲིན་ཁང་ལ་བཤད་པ་ཡིན་ན། མཚོ་ལྷོ་ཁུལ་ཐོག་ནས་ཉིན་འདི་གར་རྒྱལ་ཁབ་ཀྱིས་འགྲོ་སོང་བཏང་ནས་གླུ་ལེན་གར་རྩེད་དང་རྟ་རྒྱུག་མདའ་འཕེན་སོགས་བྱེད་དགོས་ཀྱིན་ཡོད་པར་བརྟེན། ས་གནས་སོ་སོའི་མང་ཚོགས་ཕོན་ཆེན་པོ་འདུ་འཛོམས་བྱེད་བཞིན་པར། ལམ་ཁ་གང་སར་དམག་མི་དང་རྒྱལ་ཁབ་ཀྱི་ཉེན་རྟོག་རུ་ཁག། འགྲིམ་འགྲུལ་རུ་ཁག་སོགས་དམག་མི་ཕོན་ཆེན་པོ་འགྲེམས་འཇོག་བྱས་ཏེ། རླངས་འཁོར་དང་མང་ཚོགས་བཅས་ལ་ཞིབ་བཤེར་ཧ་ཅང་ནན་པོ་བྱེད་བཞིན། མང་ཚོགས་ཀྱི་ལག་ན་མཚོན་ཆ་དང་སྦྱར་ཡིག། འཕྲེད་དར་སོགས་ཡོད་མེད་ཞིབ་བཤེར་བྱེད་བཞིན་པ་དང་། དམིགས་བསལ་རྡོ་སྣུམ་སོགས་ཀྱི་རིགས་ཡོད་མེད་ལ་འདྲི་ཞིབ་བྱེད་བཞིན་འདུག་ཅེས་བརྗོད་འདུག། དེ་བཞིན་དུ་ཀན་ལྷོ་ཁུལ་དུའང་གཅིག་མཚུངས་ཀྱིས་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱས་སོང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཨ་རིའི་གཞུང་གིས་དམག་གི་གོ་མཚོན་ཚུད་པའི་ཨ་སྒོར་དུང་ཕྱུར་3དང་བྱེ་བ་4ས་ཡ་5ཡི་རིན་ཐང་གི་ཐའེ་ཝན་ལ་དམག་དོན་གྱི་རོགས་རམ་བྱེད་རྒྱུ་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག། གཟའ་པ་སངས་ཏེ་སྤྱི་ཚེས་29ཉིན་ཨ་རིའི་ཕོ་བྲང་དཀར་པོས་གསལ་བསྒྲགས་སྤེལ་བ་ལྟར་ན། ཨ་རིའི་སྲིད་འཛིན་གྱིས་སྲིད་འཛིན་གྱི་དབང་ཚད་བེད་སྤྱོད་བཏང་ནས་ཡུ་ཁི་རན་ལ་གོ་མཚོན་རོགས་རམ་བཏང་བ་ལྟར། ཐའེ་ཝན་ལ་ཡང་ཨ་སྒོར་ས་ཡ་345ཡི་དམག་དོན་གྱི་རོགས་རམ་བྱ་རྒྱུ་གསལ་བསྒྲགས་བསྐྱངས་འདུག། དེང་སྐབས་རྒྱ་ནག་པེ་ཅིན་སྲིད་གཞུང་གིས་དམངས་གཙོ་ལྡན་པའི་ཐའེ་ཝན་ལ་རྒྱ་གཞུང་གིས་དབང་ཤུགས་ཇེ་ཆེར་གཏོང་བཞིན་པའི་སྐབས་འདིར། ཨ་རིས་ཐའེ་ཝན་ལ་རོགས་རམ་འདི་བྱེད་རྒྱུར་གསལ་བསྒྲགས་བསྐྱངས་འདུག། རོགས་རམ་འདིའི་ནང་དུ་རྒྱལ་སྲུང་གི་ཡོ་བྱད་དང་ཤེས་རིག། སྦྱོང་བརྡར་སོགས་ཚུད་ཡོད་པ་ཕོ་བྲང་དཀར་པོས་བརྗོད་འདུག། རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་སུའུ་གོ་ཡིས་གློག་འཕྲིན་བརྒྱུད་ནས་བཤད་པ་ཡིན་ན། རོགས་རམ་འདི་དག་གིས་ཐའེ་ཝན་གྱི་གོ་མཚོན་གྱི་མཛོད་ཁང་མ་ཟད། ཕྱོགས་ཡོངས་ནས་དགོས་མཁོ་མང་པོ་ཞིག་སྒྲུབ་ཐུབ་རྒྱུ་དང་། འཕུར་མདེལ་འགོག་སྲུང་དང་མཁའ་སྲུང་གི་ནུས་པ་ཇེ་མཐོར་བཏང་ནས། ཐའེ་ཝན་གྱི་རང་སྲུང་གི་ནུས་པ་ཕྱོགས་ཡོངས་ནས་ཇེ་ཆེར་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་རེད་ཅེས་བཤད་འདུག། རྒྱ་ནག་ཏུ་ཆར་རླུང་དྲག་པོ་བྱུང་ནས་པེ་ཅིན་གྱི་ཧྥང་ཧྲན་ས་ཁུལ་དུ་ཟམ་པ་དང་ལམ་སོགས་ཆུ་ལོག་གིས་གཏོར་སྐྱོན་བཏང་ནས་དཀའ་ངལ་འཕྲད་བཞིན་ཡོད་པ་དང་། དེ་རིང་གཞུང་ཕྱོགས་ནས་ས་ཁུལ་དེའི་ཡུལ་མི་ཚོར་ཆར་པ་འབབ་ས་ནས་ཕྱི་ལ་མ་འགྲོ་ཞེས་ཉེན་བརྡ་བཏང་འདུག། ད་ལྟའི་ཆ་ལ་ཉུང་མཐར་ཡང་མི་གཉིས་རྐྱེན་ལམ་དུ་ཕྱིན་ཡོད་པ་རེད། སྤྱི་ཚོགས་དྲ་ལམ་ཁག་ཏུ་ཐོན་པའི་བརྙན་དང་པར་སོགས་ལས་ཤེས་རྟོགས་བྱུང་བ་ལྟར་ན། ཆར་ཤུགས་ཆེ་བས་ཟམ་པ་བརྡིབས་པ་དང་། གཞུང་ཆུ་ཇེ་ཆེར་སོང་སྟེ་ཆུ་རྐའི་ཁ་རུ་འཕྱུར་བ། ལམ་ཁ་བརྒྱ་ཕྲག་མང་པོ་གཏོར་སྐྱོན་ཐེབས་ཡོད་པ་མཐོང་རྒྱུ་ཡོད་པ་རེད། ཡང་ཧྥང་ཧྲན་ས་ཁུལ་གྱི་འགོ་ཁྲིད་ཚོས་ལམ་ཁ་མང་པོ་འགག་ཡོད་པ་ཁས་ལེན་བྱས་འདུག། རོའི་ཊར་སི་གསར་འགྱུར་ལས་ཁུངས་ཀྱིས་སྲུང་སྐར་བརྒྱུད་ནས་ཞིབ་འཇུག་བྱས་ཏེ། ཆར་པས་གཏོར་སྐྱོན་གཏོང་བཞིན་པའི་བརྙན་དེ་དག་གི་དུས་ཚོད་དང་ས་གནས་སོགས་ངོས་འཛིན་ཐུབ་སྟེ། བརྙན་དེ་དག་ངོ་མ་ཡིན་པ་ངེས་གཏན་བྱས་འདུག། ད་ལྟ་མུ་མཐུད་ནས་པེ་ཅིན་ལ་ཆར་པ་ཤུགས་ཆེན་པོ་འབབ་བཞིན་པ་མ་ཟད། ཆར་རླུང་དེ་མི་འབོར་ཆེ་བའི་ས་ཁུལ་ལ་ཁ་ཕྱོགས་ཀྱིན་ཡོད་པ་རེད། ཡང་གནམ་གཤིས་སྔོན་བརྡའི་ལས་ཁུངས་ཀྱིས་ད་དུང་ཆར་པ་ཤུགས་ཆེན་པོ་འབབ་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་མ་འོངས་པར་བོད་དང་ཧི་མ་ལ་ཡ་མཉམ་རུབ་ཀྱིས་གོང་ས་མཆོག་གི་དགོངས་བཞེད་སྒྲུབ་དགོས་པའི་སྐོར་ལ་གསུང་བཤད་གནང་འདུག། ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཁ་སང་དང་དེ་རིང་གཉིས་ལ་གཞུང་འབྲེལ་གྱི་འཚམས་གཟིགས་གནང་སྟེ། ཉིན་དང་པོར་སྲིད་སྐྱོང་སྤེན་པ་ཚེ་རིང་གིས་དགེ་རྒན་དང་ལས་བྱེད་སློབ་མ་བཅས་ལ་གཏམ་བཤད་གནང་སྐབས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་ཡོད་པས། ང་ཚོའི་ངོས་ནས་བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་འཛམ་གླིང་ལ་བརྒྱུད་སྒྲོག་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། མ་འོངས་པར་བོད་པ་དང་ཧི་མ་ལ་ཡ་མཉམ་རུབ་ཀྱིས་གོང་ས་མཆོག་གི་དགོངས་བཞེད་སྒྲུབ་དགོས་པ་རེད་ཅེས་གསུང་བཤད་གནང་འདུག། བལ་ཡུལ་གྱི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་སྐྱབས་རྗེ་ཤིང་རྩེ་ཆོས་རྗེའི་དབུ་བཞུགས་ཀྱིས་དགོན་སྡེ་ཁག་གི་མཁན་པོ་དང་བླ་སྤྲུལ་རྣམ་པ་དང་། སྐུ་མགྲོན་གཙོ་བོ་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་རྩིབ་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་དང་། རིས་མེད་ཆོས་བརྒྱུད་ཁག་གི་སྐུ་ཚབ་བཅས་སེར་སྐྱ་གཉིས་ལས་གྲུབ་པའི་མི་གྲངས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱི་ཐོག་ནས་ཕར་ཕྱིན་ཐེངས་གཉིས་པའི་བགྲོ་གླེང་ཚོགས་འདུག། དེ་སྔོན་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་བགྲོ་གླེང་ཚོགས་ཐུབ་མེད་པས། འདི་ནི་ཏོག་ནད་རྗེས་ཀྱི་བགྲོ་གླེང་ཚོགས་པ་ཐེངས་དང་པོ་དེ་ཆགས་ཡོད་པ་དང་། བགྲོ་གླེང་འདི་ཁ་སང་སྤྱི་ཚེས་30ཉིན་ཀོ་པན་དགོན་པའི་ནང་དུ་ཚོགས་ཡོད་པ་རེད། བགྲོ་གླེང་འདི་གོང་ས་མཆོག་གི་བཀའ་དགོངས་བཞིན་གཞུང་ཆེན་ལ་སློབ་གཉེར་དང་བཤད་སྒྲུབ་གཉིས་ལྡན་གྱི་བསྟན་པ་ཡར་རྒྱས་ཀྱི་ཆེད་དུ་ཡིན་པ་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་འདུག། ཡང་ཐེངས་འདིར་བགྲོ་གླེང་འདིའི་སྟེང་དུ་བལ་ཡུལ་རྣམ་རྒྱལ་སློབ་འབྲིང་གི་སློབ་མའི་སྐུ་ཚབ་ཁག་ཅིག་ཀྱང་མཉམ་ཞུགས་བྱས་འདུག། གཞན་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམས་ཀྱང་མཉམ་ཞུགས་ཀྱི་ཐོག་ནས་ཕྱི་རུ་ཆོས་བཟང་དགོན་པ་དང་ཤེལ་དཀར་ཆོས་སྡེ་དགོན་པ་སོགས་ཀྱི་དགོན་སྡེ་སོ་སོ་ནས་ཕེབས་པའི་བགྲོ་གླེང་བ་ཚོས་གཞུང་ཆེན་ཕར་ཕྱིན་གྱི་སྐོར་ལ་གཏམ་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།